འདི་ཡང་ལོ་ལྟར་རྒྱུད་སྟོད་གྲྭ་ཚང་ནས་འགྲོ་བ་ཡོངས་ཀྱི་བདེ་ཐབས་དང་ལྷག་པར་དུ་བོད་བསྟན་སྲིད་ཀྱི་གཞི་རྩ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་བཅས་ལ་དམིགས་ནས། ཁ་སང་སྤྱི་ཟླ་2པའི་ཚེས་16རེས་གཟའ་ཉི་མའི་ཕྱི་དྲོ་ཆུ་ཚོད་5དང་ཕྱེད་ཀ་ནས་འགོ་འཛུགས་ཀྱིས་ལྕགས་མཁར་གཏོར་རྒྱག་ཆེན་མོ་ལྷུང་བཟེད་དང་དྲག་པོའི་གཏོར་མའི་ལས་སྦྱོར་གནང་སོང་། སྐབས་དེར་ལྕགས་མཁར་གཏོར་རྒྱག་ཆེན་མོ་མཇལ་ཁ་ཞུ་དུ་ཕེབས་མཁན་བཞུགས་སྒར་ཁུལ་གྱི་བོད་རིགས་དང་ཧི་མ་ལ་ཡའི་དད་ལྡན་མང་དག་ཅིག་གཙོས་པའི་དད་ལྡན་པ་སྟོང་ཚོ་ཡས་མས་ཤིག་ཆེད་བཅར་ཞུས་འདུག་ལ། ཁོང་རྣམས་གཙོ་བོ་༸གོང་ས་མཆོག་གི་སྐུ་ཚེའི་མཛད་འཕྲིན་སོགས་ལ་གསོལ་འདེབས་སྨོན་ལམ་ཞུ་ཆེད་དང་། དེ་བཞིན་དོ་བདག་རང་ཉིད་ཀྱི་བགེགས་བར་ཆད་རྣམས་ཞི་བའི་ཆེད་དུ་བཅར་བ་ཡིན་པ་རེད་འདུག་གཞི་རྩའི་རྒྱུད་སྟོད་གྲྭ་ཚང་དུ་གཏོར་རྒྱག་གི་རིགས་མང་པོ་ཡོད་ཀྱང་། ལྕགས་མཁར་གཏོར་རྒྱག་ནི་ལོ་འཁོར་མ་གཅིག་གི་ནང་གཏོར་རྒྱག་ཆེ་ཤོས་དེ་ཡིན་པ་དང་། འདི་ཡང་ཐོག་མར་བོད་ནང་རྗེ་རིན་པོ་ཆེའི་སྐབས་སུ་བྱུང་བ་ཞིག་དང་། ལྕགས་མཁར་འདི་དྲག་པོའི་ལས་སྦྱོར་གཙོ་བོ་ཆགས་ཀྱི་ཡོད་པ་དང་། ཀུན་སློང་གི་ཆ་ནས་བྱམས་པ་དང་སྙིང་རྗེ་གཞིར་བཞག་སྟེ། རང་རྒྱུད་ཀྱི་ཉོན་མོངས་དུག་གསུམ་གྱིས་གཙོས་པའི་བསྟན་པ་དང་འགྲོ་བར་འཚེ་བ་བྱེད་མཁན་གྱི་གཟུགས་ཅན་དང་གཟུགས་མེད་ཀྱི་བར་ཆད་རྣམས་བཟློག་ཆེད་གཏོར་རྒྱག་གནང་གི་ཡོད་པ་རེད་འདུག།